Go. ཕལ་ད། This is my 2025 target. ད་ཉ་ཞིག་བི་ཌིའོ་བཏང་ཡིན་གང་ཟག་ལ་རྩ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་ཁྱོད་ཚོ་ཐམ་ནེལ་ལྟ་བ་ད་ཧ་གོ་ཡོད་ཀྱི་རེད་ཡ། ངེད་ཀྱི་ཁ་སང་ང་ལྡི་ལི་འགྲོ་ཡིན། ལྡི་ལི་ལ་བསྡད་བྱས་ནས་ངེད་ཀྱི་ཟ་ཁང་འདིར་པོ་རོ་མོ་ཊི་བྱས་ཡིན་རོ། ཨ་ནི་ཟ་ཁང་པོ་རོ་མོ་ཊི་བྱས་ལ་སྒོར་མོ་ག་ཚད་ཅིག་ང་རག་སོང་ལབ་ནས་ཡ། ད་དེ་པོ་རོ་མོ་ཊི་བྱས་ལ་དངུལ་རག་གི་རོ། ད་འོ་དེ་དངུལ་ག་ཚད་རག་སོང་ལབ་དེ། ངས་ཁྱོད་རང་ཚོར་ད་ཐེངས་མ་དང་པོ་ཅིག་མ་ཡུ་ཊུབ་ནང་ལོགས་ལ་ཐེངས་མ་དང་པོ་ཅིག་ཤེར་བྱེད་དགོས་བསམ་སོང་རོ། ཁྱོད་ཚོ་གང་ཟག་ལ་ཅིག་ད་ཧ་གོ་ཡ་ཅིག་ག་ཚད་རག་གི་ཡོད་རེད་ལབ་ང་ཚོ་ཡུ་ཊུབ་པར་ཡ། ད་འོ་དེ་འདྲ་རེད། ད་ངས་འོ་དེ་དང་པོ་ཁྱོད་རང་ཚོ་མ་ལབ་སྔོན་ནས་དང་པོ་ཁྱོད་རང་ཚོ་ཟ་ཁང་ག་ཅིག་བི་ཌིའོ་ག་ཅིག་པོ་རོ་མོ་ཤན་བྱེད་རོགས། འོ་དེ་གང་ཟག་ལྟ་རོགས་བྱེད། ངས་ད་ལྟ་ཟ་ཁང་དེ་འདི་རེད། བིལ་ཌིང་གཅིག་ཁོ་རང་ལ་ད་ངེད་ཀྱིས་ད་པོ་རོ་མོ་ཊི་བྱས་ཡིན་ལབ་ན་ཁྱབ་བསྒྲགས་བྱས་པ་ལ་འོ་ར། འོ་དེ་ཁྱོད་རང་ཚོ་ག་ལ་བར་སྒོར་མོ་ག་ཚད་རག་ཡོད་མེད་བརྗོད་ར། ད་དེ་བིལ་ཌིང་གཅིག་གང་ཟག་རེད། འོ་དེ་ངས་ཁྱོད་རང་ཚོ་དང་པོ་བི་ཌིའོ་དེ་ལྟ་རོགས་བྱེད། འདི་ནེག་སི་ཊི་བི་ཌིའོ་དེ་ཚར་བ་ད་ངས་ཁྱོད་རང་ཚོ་ལ་ང་ལ་སྒོར་མོ་ག་ཚད་རག་ཡོད་མེད་དེ་ངས་ཁྱོད་རང་ཚོ་ལ་ལབ་འོ། གཅིག་ག་ལ་ད་ལྟ་ག་ལ་འོ་བསམ་སོང་ན། ཡང་ང་ཚོ་བི་ཌིའོ་བཟོ་ཡ་དེ་དོ་ཡང་ཁྱོད་རང་ཚོ་ལ་ཕན་ཐོགས་ཀྱི་རེད། ང་ཚོ་ལ་ཡང་ཕན་ཐོགས་ཀྱི་རེད། ཕར་ཚུར་གཉིས་ཆ་ལ་ཕན་ཐོགས་ཀྱི་རེད། ད་དཔེ་བཤད་ན་ཟ་ཁང་འགྲོ་ཡིན་ན་ཡང་ཟ་ཁང་ཡག་པོ་དེ་འདྲ་བི་ཡོད་རོ། ད་མཚམས་མཚམས་ཡང་ལམ་ཁ་ཕར་སའིཌ་ཚུར་སའིཌ་ད་ག་བ་ཡིན་མ་ཧ་གོ་མི་འདུག་ང་ཚོ་བི་ཌིའོ་ལྟ་ནས་ལམ་སང་ལམ་སང་འགྲོ་ཐུབ་ཡ། ཅིག་གྲོད་ཁོག་ལྟོགས་ན་ཡང་མགྱོགས་པོ་མགྱོགས་པོ་ཟ་ཁང་འགྲོ་ཐུབ་ཡ། ཅིག་སྙིང་རྗེ་མོ་ཅིག་སྐྱིད་ཉག་ཁ་བོ་བྱས་དགོང་དག་ལྷོད་ལྷོད་བྱས་བསྡད་ཡ། ཕེ་མི་ལི་མཉམ་དུ་བསྡད་ཡ་ད་ཅིག་ཡོད་རོ། དེ་འདྲ་ཅིག་ལམ་སང་ཅིག་འཚོལ་དགོས་བསམ་ན་ངས་ཅིག་བི་ཌིའོ་ལྟ་བ་ཡིན་ན་ལམ་སང་འགྲོ་ཐུབ་ཡ། དེ་ལ་ཕན་ཐོགས་ཀྱི་རེད། ངས་ཅིག་སབ་སི་ཀ་རའི་བར་དང་ཚང་མ་སུ་ཡིན་ནའི་རོ། འོ་དེ་འདྲ་རེད། ད་ངས་དང་པོ་ཁྱེད་རང་ཚོ་ངའི་བི་ཌིའོ་དེ་ལྟ་རོགས་བྱེད། ཨ་ནི་ངས་ཅིག་ཊར་གེ་ཊི་དེ་ག་འདྲས་འདུག་ལབ་རོགས་བྱེད། སུམ་ཆ་མཉམ་དུ་གཡུག་ཡིན་ད། སུམ་ཆ་མཉམ་དུ་ཊར་གེ་ཊི་ཕྱི་མ་དེ་ཁོ་རང་ལ་ཏག་ཏག་ཨོལ་རའིཊ། ད་བི་ཌིའོ་འགོ་བཙུགས་ཡ་ད། ཨོ་ཁེ། Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་ལྟ་དེ་རོ་མིའོ་ཨེན་ཇུ་ལི་ཡེཊ་ལ་ཁ་ལག་ཟ་བར་སླེབས་ཡིན། ཨ་ནི་ད་ཨེམ་ཊི་ནང་ལོགས་ཀྱི་ཡོད་ན་མེད་ན་ཟ་ཁང་གསར་པ་ཞིག་རེད་ཤག་ཟ་ཁང་འདི་ཆེན་པོ་ཞེ་པོ་ཞིག་འདུག་ཡིན་ནའི་ཁྱོད་རང་ཚོ་ལ་འདི་ད་ངེད་ཀྱི་ཆེ་ནལ་ཐུར་ཁྱོད་རང་ཚོ་སྟོན་དགོས་ར། ནང་ལོགས་ག་འདྲས་ཡོད་མེད། བསྡད་ས་ག་འདྲས་ཡོད་མེད། ཨ་ནི་ཐོག་ས་མང་པོ་ཞེ་པོ་ཞིག་འདུག་ར། དེ་ལ་ཨ་ནི་ཡང་ཨེམ་ཊི་ནང་ལོགས་ལ་ཡང་དམིགས་བསལ་ཅིག་རེད་ཤག་འདི་སྟོན་འདོད་བྱུང་མ་རེད། ད་དང་པོ་དེ་རིག་འཛིན་ལགས་ཡོད་དེ་ཀེམ་ར་དེ་ཟིན་གྱི་རེད། ཁོང་ང་ཕོ་ལོ་བྱེད་ཀྱི་རེད། འདི་ཚོ་འདི་པུལ་རེད། འདི་ཚོ་པུལ། སུ་ནུ་ཀར་རྩེ་གི་ཡོད། སུ་ནུ་ཀར། འདི་ཡང་འདིར་བྱས་པ་རེད། ཀོ་ཧྥི་འཐུང་ས་དེ་ཡོད། ཀེ་ཧྥེ་རུ་དང་འདི་ཡོད། ཀོ་ཧྥི་འཐུང་ས་བྱས། དེ་ལ་པུལ་རྩེ་ས་འདུག་དེ་ལ་པུལ་རྩེ་ས་འདུག་དེ་བསྡད་ས་འདུག་འདི་ཡང་འདིར་བྱས་སེག་ཤན་ག་ལ་བ་རེད། སེག་ཤན་གཅིག་གཉིས་གསུམ། གསུམ་དང་ཕྱེད་ཀ་ལོ། གསུམ་དང་ཕྱེད་ཀ་སུ་ལ་ད་ལྟ་འདི་བ་འདི་ད། ཨ་ཕ་ཁྱོད་འདི་ད་འདི་ས་དཔེ་སྙིང་རྗེ་མོ་འདུག་ཨ། འདི་ས་ཅི་དོ། འདི་རེད་ཤག་འདི་ཡོད་རེད། འདི་ཤ་ཚ་མོ་ཞིག་འདུག་ཡིན་ནའི་ད་ད་འདི་ཡོད། འདི་མ་སྟོན་ཡོད་ནི་ཁྱོད་རང་ཚོ་ད་ངས་ཁ་ལག་ཞིག་སྟོན་དགོས་ར། འདི་བསྡད་ས་འདི་འདུག་གང་ས་ངས་ད་ལྟ་འདི་རེད། Owner of this, the Romeo and Juliet, and voilà. ད་ལྟ་དེ་ཁོང་ཚོ་དེ་ཁ་ལག་དེ་གྲ་སྒྲིག་བྱས་ཤག་ཁོང་ཚོ་ཁ་ལག་དེ་སྟོན་རོགས། All right, all right. ཚང་མ་ལོ་དེ་ད་ཁ་ལག་ཞིམ་ཉག་གོ་འདུག་ད་དེ་ཁ་ལག་འདི་གར་འདུག་ད་ ད་ངའི་མིང་འདི་ངས་ཧ་གོ་མ་སོང་ར། ཨ་ནི་ཁ་ལག་འདྲ་མི་འདྲ་མང་པོ་འདི་ཡང་ཀོ་རི་ཡན་འདུག་སུ་ཤི་སི་ཊའིལ་ཅིག་རེད་ཤག་འདི་ཁ་ཁ་རེད་ཤག་འདི་ཁ་ཁ་རེད་ཤག་དེ་འདི་ཇོལ་མོག་མོག་ཡིན་ས་རེད། འདི་ཡང་ཤ་དང་འབྲས་དང་འདི་རུ་བྱས། འདི་ཞིམ་པོ་རེད། འདི་ཞིམ་པོ་རེད། དེ་ཁྱོད་རང་མཇུག་མ་སླེབས་ན་ཁ་ལག་འདྲ་མི་འདྲ་འདུག་ར། ཁྱོད་རང་ཚོ་ར། ཨ་ནི་དམིགས་བསལ་པི་ལེཊ་དང་དེ་ཚོ་ཤ་ཚ་མོ་ཞུ་ཞིག་འདུག་དེ་ཕྱི་ལོགས་ཀྱི་བིའུ་བྱོས་ར། དེ་དེ་འདྲའི་ར་ཞིག་རེད་ཤག་དེ། དེ་ཌི་ཛའིན་ཅིག་འདུག་དེ་ཡང་ཡུ་ནིག་ཞུ་མཐོང་གི་འདུག་ཁྱོད་རང་ཚོ་དེ་ལྟར་དེ་རེད་ཤག་དེ། ཨ་རེ་ལགས་སོ་ལགས། སྐུ་གཟུགས་བདེ་ལེགས་སོ། Alright ཚང་མ་ལོ། ད་ངས་ད་ལྟ་ཁྱོད་རང་ཚོ་དེ་སྟོན་སོང་། ད་ལྟ་སི་ནེ་མ་ཊིག་ཆུང་ཆུང་ཅིག་ད་ག་ལ་ཅིག་ཟ་རོ། ཨ་ནི་ཁྱོད་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཕོ། ཨ་ནི་རོ་མིའོ་ཇུ་ལེ་ཊི་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཁ་ལག་ཟ་ཨིན་ཝའིཊ་བྱས་སོང་། ད་ཁྱོད་ཚོ་དེ་ཟ་ཁང་དེ་ཡོད་དམིགས་བསལ་དོ་ང་ལ་མེད་ཀ་ཟ་ཁང་ཆེན་པོ་ཞིག་འདུག་ཨ་ནི་ཕེ་མི་ལི་མཉམ་དུ་སླེབས་ཡ་དང་གྲོགས་པོ་གྲོགས་མོ་མཉམ་དུ་སླེབས་ཡ་ཅིག་ཡོད་རོ། འདི་ད་པར་ཕེཀ་རེད་ཤག་འདི་ཨེ་རེད་ཤག་འདི་ཨེ་རེད། འདི་མི་འདི་དེ་ཞིག་ད་ཕེ་མི་ལི་དང་འདི་མཉམ་དུ་སླེབས་ལྷོད་ལྷོད་བྱེད། ཁ་ལག་ཟ། ཨ་ནི་མཉམ་དུ་ཡང་ཕར་ཚུར་ཁ་ལག་སིག་ནེ་ཅར་བིའུ་དང་གང་ཟག་འདུག་ར། འདི་དམིགས་བསལ་འདི་སྒེའུ་ཁུང་ཞིག་འདུག་སྒེའུ་ཁུང་གི་ཌི་ཛའིན་འདི་དཔེ་སྙིང་རྗེ་མོ་བཟོས་ཤག་ནང་ལོགས་ག་ཅིག་འདི་ནང་ལོགས་བྱས་གློག་འདི་ནང་ལོགས་གར་དུ་མིན། གློག་ཡོད་དཔེ་གར་པོ་དེ་མི་འདུག་ར། གློག་ཏག་ཏག་འགྲོ་བྱས། ཨ་ནི་ཕྱི་ལོགས་ནས་འདི་ཤེལ་སྒོ་དང་ཕྱི་ལོགས་ནས་ཉི་མའི་འོད་ཅིག་ར། འོ་དེ་མཉམ་དུ་སླེབས་བྱས་སི་མུ་ཐི་དེ་འདྲ་བྱས་མིག་ལ་སྐྱིད་པོ་ཡོད་རྒྱུ། འདི་ཐོག་ཁ་འགྲོ་བ་ནས་ད་འདི་ཟེར་ཐོག་ཁ་དེ་ངས་འདི་མཇལ་སྐྱོ་ར། ཐོག་ཁ་དེ་ད་ལྟ་གནམ་གཤིས་དེ་འདི་ཆར་པ་བརྒྱབ་དེ་འདི་ཕྱིན་ད་ལྟ་འདི་ཀ་བར་བྱས་བཞག་འདུག་བྱས་པ་ཐོག་ཁ་བི་ཌི་ཡོ་ཅིག་བཟོས་པ་ཡིན་ན་ཡང་ཚ་བོ་པོ་མཐོང་ཡ་ཤག་ངས་ཁྱོད་རང་ཚོ་ལ་བི་ཌི་ཡོ་སྟོན་དགོས་བྱས་ལ་ར། ཐོག་ཁ་ཡང་དེ་ས་ཁ་ཁ་རེད་ཤག་ཐོག་ཁ་ལ་ག་ཡ་ལབ་ན་པར་ཊི་འདྲ་བྱས་ད་འདི་ག་ལབ་རེད། བར་ཐ་ཌེ་སེ་ལི་བྷི་རེ་ཤན་ཨ་ནི་གྲོགས་པོ་གྲོགས་མོ་སེ་ལི་བྷི་རེ་ཤན་བྱེད་ཡ་འདྲ་དང་ཨ་ནི་ཐོག་ཁ་ལ་བསྡད་རོ། ཨ་ནི་ཝའིབ་ཧང་སང་ཡག་པོ་འདུག་རོ། ཨ་ནི་མཉམ་དུ་ཌི་ཇེ་སིས་ཊམ་འདི་འདུག་ཨ་ནི་ཉི་མ་རེ་རེ་ཡོད་ཌི་ཇེ་ཅེན་ཇི་བྱེད་འདུག་ཌི་ཇེ་འདྲ་མི་འདྲ་ལས་འཇོག་འོ་དེ་འདྲ་རེད་ཤག་རོ། ཁ་སང་ང་དེ་ཡིན། ཁྱོད་ཚོ་བི་ཌི་ཡོ་པའི་སྟོན་གྱི་སྟོན་གྱི་ཆུག་རོ། ཨ་ནི་ཁོང་ཚོ་ཁ་སང་ཁྲིས་མཱས་བཏང་ཡོད་པ། ཁྲིས་མཱས་དེ་གི་དེ་དུས་ཀྱི་བི་ཌི་ཡོ་དེ་བི་སྟོན་དགོས་རོ། མི་ཡོད་ཡོད་མང་པོ་ལས་ཤི་ཡོད་ཡོད་མང་པོ། ད་ལྟ་ཡང་གནམ་གཤིས་དེ་སི་ཆར་པ་རྒྱག་གནམ་གཤིས་གྲང་མོ་ཆགས་སོང་རོ། ད་ལྟ་ཐོག་ཁ་དེ་བཀག་ཤག་འདུག་ད་དང་པོ་ཁ་ལག་ཞིག་ཟ་བ་མ་རེད། ཁ་ལག་ཞིམ་པོ་ཞིམ་པོ་མང་པོ་སླེབས་ཤག་ཡ། ངའི་མཉམ་དུ་མི་སི་ཊར་གང་བདེ་ལགས། བཀྲ་ཤིས་གང་བདེ་ལགས་ཁོ་རང་དེ་བཞག་སྟེ། ཟ་ཟ། ཞིམ་པོ་ཞིམ་པོ་ཅིག་ཟ་ད་ལེ། ཇོལ་མོག་མོག་ཅིག་ཊ་རའི་བྱོས། ཇོལ་མོག་མོག་ཅིག་ཊ་རའི་བྱོས། དུང་རེད། ད་འདི་ཊ་རའི་བྱས་མེད། མ་འོངས་པ་ཡང་ངས་བི་ཌི་ཡོ་བཏང་ངེས་ཡོད་ར། བི་ཌི་ཡོ་བཏང་ངེས་ཡོད་ན་ཡིན་གཅིག་མིན་གཅིག་རོ་མིའོ་ཇུ་ལེ་ཊི་དེ་ཅིག་ཟ་ཁང་འདི་ལ་ཕེབས་རོགས་གྱིས། འདི་ཡང་ཨེམ་ཊི་ནང་ལོགས་ལ་ཡང་ཝན་པིས་ཅིག་རེད་འདུག་ར། ཟ་ཁང་ཆེན་པོ་ཅ་ལག་ཡག་པོ་ཧང་སང་ཡག་པོ་ཞིག་སུ་ཤི་ཊ་རའི་བྱོས་ར། ཡང་ང་རང་ཀིམ་བབ་བཟོ་གོ་ར། ཡང་འདི་ཅིག་ཊ་རའི་བྱོས་ར། ལག་པ་རང་ཤག་འདི་པ་ཡ་དྲན་པ་ཅིག་འདི་པ་ཡ་དྲན་པ་ཅིག་ད་དུང་ཅིག་པ་འོ་ར། ཞིམ་པོ་རེད། ཡ། ལེན་དང་། དངོས་གནས་ར། དེ་པ་འོ་ད། ཡ་ཡ། ཁྱེད་རང་ཚོ་མཇུག་མ་ལི་རོ། སོ་སོ་སོ་ཊེ་སི་ཊི་ལྟ་ཡ་རོ། ག་ལ་ག་རེ་ཟ་ངེས་འཁྲུག་འདུག་ག་ལ་ལྟ་འདུག་གོ་ར་ནི་ཞིམ་ཡག་པོ་མཐོང་ཡ་སོང་། པི་ཙ་ཡོད་ན་པི་ཙ་འདུག་ཚང་མ་འདུག་ཨོ་དེ་ཅི་རེད་ན་ཡིན་ནང་ལོགས་ཀྱི་ཝའིབ་ད་སོ་ལིཌ་རེད་ཤག་ཁྱེད་ཉོ་གི་ཨ་ཅིག་ཟ་ཁང་ཅིག་ཡོད་ནམ་རྒྱུན་ཟ་ཁང་ཆེན་པོ་དེ་འདྲ་འགྲོ་ཡོད་དེ་གི་ཝའིབ་དེ་སླེབས་ཀྱི་འདུག་ར། ཧང་སང་། མཇུག་མ་པར་དུ་རྒྱག་དགོས་ཟེར་ན་པར་རྒྱག་ས་ནི་སོ་ལིཌ་འདུག་ད་ལྟ། དེ་ཡ་སི་དེ་ནི་སྐས་འཛེག་ཅིག་ཡོད་རེད། སྐས་འཛེག་འདི་འགྲོ་ཅིག་འོ་དེ་ཟེར་ནས་པར་རྒྱག་ས་དཔེ་སྙིང་རྗེ་པོ་ཟེར་ཡིན་ཟེར་དཔེ་སྙིང་རྗེ་པོ་ར། ད་དང་པོ་ང་ཚོ་ཁ་ལག་ཅིག་ཀམ་པི་ལིཊ་བྱེད་དགོས་མ་རེད། ད་ཁ་ལག་ཅིག་ཟ་དགོས་མ་རེད། དང་པོ་ཁ་ལག་དེ་ཀམ་པི་ལིཊ་བྱེད་ར་ནི་ལ་ནི་འདི་ནེག་སི་གཞན་པ་སྟོན་ཡ་ད་ཀོན་ཊི་ནིའུ། To be continue. ཁོ་ཚོ་ཕར་བསྡད་ཤག་ད་ཆར་པ་མཇལ་འདུག་ཆར་པ། ངས་ལབ་སོང་། ལྡི་ལི་ར། འདི་འོད་ཞིག་འདུག་འོད་འདི་ཁོ་ར་གི་མི་དེ་ནང་ལོགས་ལ་འོད་སླེབས་འགྲོ་ཡ་ཞུ་ཨ་ཡ་ཟ་ཁང་ནང་ལོགས་ལ། འོ་ཕྱི་ནི་ཅིག་ཡོད་ཨ་ཡ་ཅིག་བསམ་བློ་བཏང་ནི་བཟོ་སྐྱོ་ཅིག་ཡོད་ཨ་ཡ། ཀེ་ཧྥེ། ཁ་ལག་ཟ་ས་ཅིག་ཡོད་ཨ། འོ་དེ་འདྲ་རེད་ཤག་ཨ་འདི་ཚོ་དེ། འདི་སིག་ནེ་ཅར་བིའུ་སྨྱོན་པར་འདུག་ལེ། གཙང་མ་ཡག་པོ། ཨོ་ཝའི་ད་དེ་ང་ཚོ་ཇུས་ལས་བཟོ་ལེ་ཨ་མ་ཇུས་ཞིམ་ཡག་པོ་ཞིག་རེད། एक कोक ले। ये है। ཨ་ལེ་ངས་ཁ་འོ་ཇུ་རོ་ཟུ་ཅིག་ཅིག་ངར་སོང་། ད་ལེ་ད། ཀ་ལར་ཀ་ལར་ཅོ་ཡིས་བྱེད་ད་ཀུ་ཚོ་དེ། ཀ་ལར་ཀ་ལར་ཅོ་ཡིས་བྱེད། ད་ཀ་ལར་ཧར་པོ་ཚང་མ་དགའ་བོ་ཡོད། ག་དེར་ཞིག་དེ་ན་དེ་ན་ག་དེར་ཞིག་ད་ཆོ། ཧར་པོ་ཚང་མ་དགའ་བོ་ཡོད། ད་གར་སུ་དེར་ཞིག་བུ་ལུ་དེ། ཟ་ཁང་ཆེན་པོ་འདི་ལས་ལས་རོ། མགོ་དཔེ་ཆུང་ངུ་འདི་ཆུང་ངུ། འདི་ཅི་ན་ཟ་ཁང་སྡུག་པ་ཅན་ཅན་འགྲོ་ཡ། དེ་རེད་དེ། ནམ་ཡང་གཅིག་གཉིས་མ་ཞིག་མི་འདུག་ཟ་ཁང་སྡུག་པ་འགྲོ་ན། ཟ་ཆེ་ལས་ལ་ནི་ཅོ་ཡིས། འདི་རོ་མིའོ་ཨེན་ཇུ་ལེཊ་ལས་ན། ད་སྣ་ཁ་མང་བ་ཅིག་འདུག་ད་མགོ་འཁྲུག་འདུག་ག་འདི་ད་མེད་ད་བུ་ལུ་ཀ་ལར་འདི། ཨ་རིན་ཆེན་ག་འདི་གོ། ཀ་ལར་ག་འདི། ཇུས་ཁོ་ར་ད་མེད་མང་པོ་ལྷག་སོང་གོ། ད་ང་འདི་བཏུང་ང་འདི་བཏུང་ཞེས་ཨོ་རེན་ཇི། Cheers, cheers. Cheers. Romeo and Juliet. Cheers. བླུགས་ས་འདི་གོ་ར་ཤ་སོང་མོ། ཡང་འདི་འགྲེལ་བཤད་བྱས་ན་དཀའ་ལས་ཁག་པོ་ཞུ་ཡོད་ད་དེ། ང་ཅིག་བྱ་ཅིག་འགྲེལ་བཤད་བྱ་དེ། འདི་འགྲེལ་བཤད་བྱ་དེ། སེང་མ་ཡིན་ན་ང་ཚོ་རི་ག་ལ་རྫ་རྟ་ཞོན་འདྲ་མིན་བྱེད་བ། ད་དེང་སང་འོན་ཤོར་ག་རོ། དཀའ་ལས་ལབ་ན་དངུལ་མང་པོ་བཏང་ན་འདི་ལ་དཀའ་ལས་ལབ་རོ། ང་ཚོའི་ཞུ་ཀྲེན་ཆེ་ག་འགྲོ་ད། གང་ག་ཅིག་བིའུ་བྱེད་རོ། འདི་གང་ཚ་གང་སུ་བི་ཌིའོ་འདི་འདི་ནེག་སི་བི་ཌིའོ་བྱེད་རོ། འོ་དེ་ན་ལི་རེད་རོ། འོ་དེ་དུ་ག་ལ་བ་རེད། ཀེམ་ར་ཡག་པོ་གི་བྱ་རྒྱུ་རེད་ཤག་ཨ་ནི་ཁྲི་སི་མ་སི་དང་དེ་བཏང་རྒྱུ་བྱེད་རོ། སོ་ལི་རེད། ད་ནིའུ་ཡར་གི་ལས་འགྲོ་རེད། མ་འོངས་པ་ཁྱོད་རང་ཚོ་ད་ཕྱི་རྒྱལ་བཞུགས་མཁན་ཡིན་ན་རེད། རྒྱ་གར་བཞུགས་མཁན་ཡིན་ན་རེད། ག་བ་ཡོང་ན་ད་ལྡི་ལི་ལ་མ་ལས་རང་ལས་ཅིག་རེད་རོ། ལྡི་ལི་ལ་རྒྱུ་ཆེ་འགྲོ་འོ་རེད། ཡར་ནང་ལ་འགྲོ་ཡོད་ན་རེད། མར་སྤུན་ཀྱག་ནང་འགྲོ་ཡོད་ན་རེད། ཕྱི་རྒྱལ་ནས་སླེབས་ཡོད་ན་རེད། ད་ལྡི་ལི་སླེབས་འོ་རེད། ད་ཡིན་གཅིག་མིན་གཅིག་དེ་རོ་མེ་ཨོ་ཇུ་ལི་ཡེཊ་ལ་ནི་ཕེབས་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་ཁ་ལག་སྣ་ཁ་འདྲ་མི་འདྲ་དཔེ་མང་པོ་འདུག་ཁྱོད་རང་ཚོ་སྤུ་གུ་བར་ཌེ་བཏང་ཡ་ཡིན་ན་རེད། རོ། ཨ་ནི་གྲོགས་པོ་གྲོགས་མོ་མཉམ་དུ་སླེབས་ཡ་ཡིན་ན་རེད། པར་རྒྱག་ཡ་ཡིན་ན་རེད། རོ། ཨ་ནི་ནང་ལོགས་ཡང་ཨེམ་ཊི་ནང་ལོགས་ལ་མ་འདྲ་བ་ཅིག་ཅིག་དམིགས་བསལ་གྱི་ཟ་ཁང་ཅིག་ཡོད་ར། ད་ཡང་ཅིག་ཨེ་སི་ཐེ་ཊིག་ལབ་དགོས་རེད། ནང་ལོགས་ཌི་ཛའི་ནིང་ལབ་དགོས་རེད། ནང་ལོགས་ཅིག་ཡོད་ར། ལྟ་དུས་ག་ལ་སྙིང་རྗེ་མོ་མཐོང་ཡ་དང་ཁ་ལག་ཞིམ་པོ་ཡོང་ཡ་དེ་འདྲ་ཅིག་ཡང་ཁྱོད་རང་ཚོ་ཨ་ནི་ཅིག་དམིགས་བསལ་གྱི་ཅིག་དེ་འདྲའི་འདྲ་ཅིག་ཨེགས་པི་རི་ཡན་སི་བྱེད་སྙིང་བྲོ་འདུག་ན་ཡིན་གཅིག་མིན་གཅིག་རོ་མེ་ཨོ་ཇུ་ལི་ཡེཊ་ལ་ཕེབས་རོགས་གནང་ལབ་ཞུ་ཡ་ཡིན། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐ་མི་འགྲོ་གཉིས་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་འགྲོ་ག་རེ་བྱུང་ན་ཡོད། ངས་རྒྱབ་ཏུ་ཞོན། ཡིད་ཆེས་གཅིག་བྱས་ནས་ཞོན། ངས་རྒྱབ་ཏུ་ཞོན། ང་ཚོ་ནང་ལ་ལོག་འགྲོ། ངས་རྒྱབ་ཏུ་ཞོན། ཡིད་ཆེས་གཅིག་བྱས་ནས་ཞོན། ངས་རྒྱབ་ཏུ་ཞོན། ང་ཚོ་ནང་ལ་ལོག་འགྲོ། སེམས་བདེ་བདེ་སྐྱིད་ཆེ་སྐྱིད་དེ་སྐད་ཤ་སྐད་ཤ། ཆུང་མི་སྐྱོ་ཚང་མའི་རྐུབ་ལ་ལེགས་ཤ་ལེགས་ཤ། ད་ང་དེ་བ་རི་སི་ཏ་སླེབས་ཡོད་ར། བ་རི་སི་ཏ་ཨི་ཝམ་ཁི་ཆེན་ལབ་འདུག་དེ་ཟ་ཁང་དེ་དེ་ཀེ་ཧྥེ་ཅིག་ར། གསར་པ་གསར་རྐྱང་སྒོ་ཕྱེ་ཤག་དེ་ད་ལྟ་ང་རང་ཚོ་གི་རོ་མི་ཨོ་ཇུ་ལེ་ཊི་ཡོད་ར། འོ་དེ་ག་རང་གི་བིལ་ཌིང་ནང་ལོགས་རེད་འདུག་ཨ་ནི་ཐར་ཌི་ཕ་ལོར་རེད་ཤག་ཁྱོད་རང་ཚོ་ལིཕ་ཁོ་རང་ནང་སླེབས་འདུག་བ། དེ་ནང་ལོགས་ལ་ཡང་ག་རེ་འདུག་ན་ཨེམ་ཊི་ནང་ལོགས་ལ་ད་ཡང་ཀེ་ཧྥེ་ཅིག་དམིགས་བསལ་ཀེ་ཧྥེ་རང་པྲོ་པར་ཀེ་ཧྥེ་ཡོད་རྒྱུ་རུ་བཞི་བ་ཅིག་ཨེ་སི་ཐེ་ཊིག་ཝའིབ་ཡོད་རྒྱུ། ཟང་ངེ་ཟིང་ངེ་ཞེ་དྲག་མེད་རྒྱུ། ཨ་ནི་ཅ་ལག་དེ་ཚོ་གོང་ཆེན་པོ་ཡག་པོ་པར་བརྒྱབ་ན་སྙིང་རྗེ་མོ་མཐོང་ཡ་ཡོད་རྒྱུ། ཨ་ནི་ཅིག་ཡོད་ར། ཕེ་མི་ལི་སླེབས་ན་མཉམ་དུ་བསྡད་ཡ་ཡོད་རྒྱུ་དེ་འདྲ་རུ་ཅིག་རེད་འདུག་ར། ཀེ་ཧྥེ་ཤ་ཚ་མོ་ཞེ་པོ་ཞིག་འདུག་ཨ་ནི་འདི་མཉམ་དུ་སོང་ད་ཀེ་ཧྥེ་མཉམ་དུ་ཁ་ལག་ཡང་རེད་འདུག་ར། ཁ་ལག་ཡག་པོ་ཅིག་འདུག་དེ་ལ་ཁ་ལག་བི་ཟ་ཡ་འདུག་ར། ཀེ་ཧྥེ་པ་ལ་སི་ཁ་ལག་ཟ་ས་རེད་ཤག་ཨ་ནི་ཁ་ལག་དེ་ཁ་སང་ངེད་ཀྱིས་ཁོ་ཚོ་སྐད་བཏང་སོང་ར། ཁ་ལག་ཕུཌ་ཊ་རའི་ཡལ་བྱས་སོང་ར། ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་འདྲ་མིན་མང་པོ་འདུག་དམིགས་བསལ་ཁྱོད་རང་ཚོ་རྗེས་ལ་སླེབས་པ་ཡིན་ན་པ་རའུན་ག་ཅིག་ཊ་རའི་བྱེད་རོགས་བྱེད་རོགས། དཔེ་ཞིམ་པོ་བྱུང་སོང་། ཨ་ནི་ཁ་ལག་འདྲ་མི་འདྲ་མང་པོ་དཔེ་འདུག་ད་ལྟ་ངས་ཀེ་པུ་ཅི་ནོ་ཅིག་མངགས་ཡིན། ད་འོ་དེ་ཅིག་བཏུང་བ་མ་རེད། ག་འདྲས་འདུག་ཨ། ད་དེ་དམིགས་བསལ་ཁ་ལ་ནི་ཨེམ་ཊི་ནང་ལོགས་ཁོ་རང་ལ་ནི་ད་བ་རི་སི་ཏ་ལ་ནི་ཡོད་ཕར་སི་ཊི་ཊའིམ་རེད་ཤག་ར། ཁོ་རང་ཚོ་གི་བ་རི་སི་ཏ་ལ་ནི་ཕ་རན་ཆའི་སི་དེ་ལེན་བྱས། ཨ་ནི་དེ་ལ་ཨེམ་ཊི་ནང་ལོགས་བྱེད་རྒྱུ་རེད་ཤག་ནམ་རྒྱུན་ང་ཚོ་འགྲོ་ཡག་དེ་མོལ་འགྲོ་ད་ཕྱི་ལོགས་ལ་ས་ཆ་གཞན་པ་དེ་ཚོ་འགྲོ་དུས་ག་ལ་མང་ཆེ་དེ་ཐུག་གི་འདུག་བ་རི་སི་ཏ་ལ་ནི་ཕྱི་ལོགས་འགྲོ་དུས་བ་རི་སི་ཏ་ལ་ཐུག་གི་འདུག་འོ་དེ་འདྲ་འདུག་ཨེམ་ཊི་ནང་ལོགས་ནས་ཁོ་རང་ཚོ་ཕ་རན་ཆའི་སི་དེ་ཉོས་ནས་ད་ལྟ་དེ་ལ་ཨེམ་ཊི་ནང་ལོགས་བཙུགས་ཤག་ར། ཁྱོད་རང་ཚོ་ངེས་པར་དུ་ཡིན་གཅིག་མིན་གཅིག་ཀོ་ཧྥི་དགའ་བོ་དེ་འདྲ་ཡོད་ཡིན་ན། ཨ་ནི་ས་ཆ་དེ་ཅིག་མེད་པོ་ཅིག་པར་འགྲོ་བཅའ་དགོས་བསམ་ན། ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ལབ་ཞུ་ཡ་ཡིན། ཨོ་ཁེ། ད་ངས་ཁྱོད་རང་ཚོ་འདི་ཅང་རོགས་ཁོང་ཚོ་ཞིག་མེ་ནུ་ཞིག་སྟོན་འོ་དེ་བསམ་བློ་དེ་བ་རི་སི་ཏ་ལ་ཁྱོད་རང་ཚོ་ཧ་གོ་ས་བ་རི་སི་ཏ། ད་དེ་མང་པོ་ཞིག་མཐོང་ཡོད་ཀྱི་རེད། ད་ཁྱོད་རང་ཚོ་བོད་པ་བ་རི་སི་ཏ་མང་ཆེ་མཐོང་ཡོད་ཀྱི་རེད། ད་ཁོ་རང་ཚོ་ཞིག་དེ་ཨ་ཧྥ་ག་ཌོ་ལབ་ན་ཁྱོད་རང་ཚོ་ཨའི་སི་ཀྲིམ་མཉམ་དུ་ཡོད་རྒྱུ་དེ་རེད། འདི་ཁོང་ཚོ་བ་ཅིག་ཡང་འདིར་ད་བེད་ཨོ་རི་ཇི་ནལ་རེད། ད་ཨོ་རི་ཇི་ནལ་རིགས་རེད། ད་ཁོང་ཚོ་ཡ་ཀེ་ཧྥེ་ག་ཞིག་ང་ཚོ་ལ་བ་རི་སི་ཏ་ལབ་དུས་ཚང་མ་ནས་ཡོད་རོ། ད་འདི་དངོས་གནས་ཀོ་ཧྥི་རེད། ད་ཀོ་ཧྥི་དངོས་གནས་ཅིག་ཡོད་ད། སྒྲིག་འཛུགས་ལ་མ་སོང་ན། དངོས་གནས་ཀེ་ཧྥེ་འདིར་ད་འདི། ངས་ཁྱོད་རང་ཚོ་ལ་འགྲེལ་བཤད་ཞིག་བྱ་འོང་རོ། ཀེ་པུ་ཅི་ནོ། ཀེ་པུ་ཅི་ནོ་དང་ལ་ཊེ་གི་འགྲེལ་བཤད་ཞིག་བྱ་འོང་། ལ་ཊེ་ལ་ཡ་དེ་འདྲ་བོ་འདྲ་བོ་རེད། ལ་ཊེ་དང་ཀེ་ཧྥེ། ཀེ་པུ་ཅི་ནོ་དང་ལ་ཊེ་གཉིས་འདྲ་བོ་འདྲ་བོ་ཡོད་རེད། ཡིན་ནའི་ལས་སླ་པོ་དཔེ་རེད། ད་འདི་ཌི་ཕ་རེན་ཤི་ཨེཊ་བྱས་དཔེ་ལས་སླ་པོ་ཡོད་དེ་འོང་ར། ཌི་ཕ་རེན་ཤི་ཨེཊ་ག་འདྲ་བྱས་ལབ་པ་ཡིན། འདིར་ད་ངས་ཀྱི་ཀེ་པུ་ཅི་ནོ་ར་ཐུར་མ་ཞིག་སྤྲད་འདུག་ཁོང་ཚོ་གིས། ཐུར་མ་དེ་ཁྱོད་རང་ཚོ་ག་རེ་བྱས་རོགས་པས། ངས་ཀེ་པུ་ཅི་ནོ་མངགས་རོགས། ཀེ་པུ་ཅི་ནོ་མངགས་དུས་ཐུར་མ་དེ་ཡོད་རོགས། འདི་ནང་ལ་ཁ་ལོ་རེད། ཀེ་པུ་ཅི་ནོ་ནང་ལ་ལྡེམ་གི་མ་རེད། ལ་ཊེ་ཡིན་ན་ཡང་ལྡེམ་འགྲོ། ད་ཁྱོད་ལྡེམ། ཀེ་པུ་ཅི་ནོ་ཡག་པོ་ཡོད་མེད་ལམ་སང་ག་འདྲ་ཧ་གོ་ར་འདི། སོང་རེད། དེ། ཐུར་མ་ལྡེམ་གི་མི་འདུག་འོང་འདི་ཁྱད་པར་ཡོད་དེ། ཐུར་མ་མ་ལྡེམ་ཐུབ་མི་འདི་ཀེ་པུ་ཅི་ནོ་ཡག་པོ་ཡོད་ལབ་འོ། འདི་ཀེག་ཞིམ་ཡག་པོ་ཞིག་སླེབས་སོང་། ད་ཀེག་འདི་ཡིན་གྱི་ཅེ་མིང་འདི་ག་ཡིན་མིན་ཡོད་ཅེ་ལབ་འོ་ར། ཏོང་ཏོང་ད། ངས་ཁྱོད་ཚོ་འགྲེལ་བཤད་ཞིག་བྱས་སོང་། དེ་ཁྱོད་ཚོ་དེ་ཀེ་པུ་ཅི་ནོ་ཡག་པོ་ཡོད་མེད་དེ་དེ་ལ་ཧ་གོ་རེད། ད་གལ་སྲིད་ག་ལ་ལ་ཊེ་ཡིན་ན་ཡང་དེ་བཞག་ཡོད་ར། དེ་ལ་བེ་འཛུལ་འགྲོ། ཇུ་མ་ཁྱོད་ཚོ་ང་རོ་ཧ་གོ་བ་ཅིག་རོ། ལ་ཊེ་དང་ཀེ་པུ་ཅི་ནོ་ག་རེ་ཁྱད་པར་ཡོད་མེད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐ་མི་འགྲོ་ཉིད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་འགྲོ་ག་རེ་བྱུང་ན་ཡང་། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་ཆེན་ནས་ཤོར། ངས་རྒྱབ་ཏུ་ཤོར། ང་ཚོ་ནང་ལ་ལ་འགྲོ། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་ཆེན་ནས་ཤོར། ངས་རྒྱབ་ཏུ་ཤོར། ང་ཚོ་ནང་ལ་ལ་འགྲོ། སེམས་བདེ་བདེ་སྐྱིད་ཆེ་སྐྱིད་དེ་སྐད་ཤ་སྐད་ཤ། བི་ཌི་ཡོ་རེད་ད། ག་འདྲ་འདུག་ག་འདྲ། One of the best ཅིག་རེད་ཟེར་རོ་ད། ད་འདི་ཟ་ཁང་གི་འདིར་ཤག Everest Thakali by Sarang། ད་Sarang Cafe ཁྱོད་རང་ཟ་དགོས་རོ། དམ་ས་ལ་ཡོད་རེད། MT ལ་ཡོད་རེད། ད་ལྟ་ཡང་གསར་པ་ཅིག་རེད་འདུག་དེ་ལ་ soft opening བྱས་ཏེ་ཤག་དེ་འདྲ་ཡོད། ཨ་ནི་ཁོ་རང་ཟེར། དེ་རིང་ང་དེ་འདི་རེད་ཤག Soft opening menu འདི་དེ་ག་རང་རེད་ཤག་ད་ཐ་ཀ་ལི་ལབ་ན་ད་འདིར་ད་ veg Thakali, chicken Thakali ད་ཁྱོད་ཟ་དགོས་ར་ཚང་མ། འོ་འདི་ག་ soft opening འདི་རེད་ཤག་ལ་ཡིན་ང་རང་འདི་འདྲ་འདི་ཡོད། ད་ལྟ་ appetizer ཟ་འདི་ཡོད་ཁྱོད་རང་ཚོ། རོགས་པ་ཡི་འཆམ་པོ་དེ་འདི་ལས་ཤག་ཐ་མ་འགྲོ་ཉིད་ཀྱི་ཤེས་དེ་ངན་ད། Everest Thakali, Thakali ཅིག་ try བྱེད་དགོས། Camera is here. Focus here. འདི་ད་ chicken Thakali, chicken Thakali. བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད་ད། ཉམས་རྟོགས་དོ་ཁ་རི་བྱུང་ནས་ཡོད། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་ཆེན་ནས་ཤོར། ངས་རྒྱབ་ཏུ་ཤོར། ང་ཚོ་ནང་ལ་ལ་འགྲོ། ངས་རྒྱབ་ཏུ་ཤོར། གང་མང་མང་ཕེབས་རོགས་གྱིས། Everest Thakali ལ། ངས་རྒྱབ་ཏུ་ཤོར། ང་ཚོ་ནང་ལ་ལ་འགྲོ། ནེ་པཱལ། ང་ནེ་པཱལ་བལ་ཡུལ་ལ་སླེབས་རྒྱུ་འགྲོ་ཕིལ་བྱེད་འདུག་ད། ཁོ་ཚོ་གི་ཌི་རེ་སི་དེ་ལྟ་དུ་རོ་གོ་ལོ། अलिकति सोना सोना। MT ལ་ནེ་པཱལ་གྱི་ཝའིབ་དགོས་ཡོད་ན་ཁོ་རང་ཚོ་དེ་ཨེ་ཝ་རེ་སི་ཐ་ཀ་ལི་ལ་ཕེབས་རོགས་བྱེད། ཨ་ནི་ནེ་པཱལ་སྐད་ཏིས་ཏིས་སྦྱར་ན་ག་ཡོད་དགོས་རེད། ཨ་ནི་སྦྱར་གི་ཁ་ལག་ཟ་ས་གི་རྒྱབ་དེ་ཁོ་རང་ལྟ་བ་ཡོད་ན་ཁོ་རང་ཚོ་བག་ད་ཐོག་རེད། བག་ད་བག་ད་ལ། བག་ད་ཐོག་རེད། བིའུ་ཡག་པོ་རེད། ད་ང་ཚོ་སའིཌ་བིའུ་དེ་གང་ཚ་དེར་ད་སིག་ནེ་ཅར་བྷི་རིཇ་ཡོད་ར། འོ་དེ་ག་ཅིག་བིའུ་འདུག་ར། ཁ་ལ་ཕྱི་ལོགས་བསྡད་དགོས་བསམ་ན་ཕྱི་ལོགས་བསྡད་ཡ་འདུག་སྐྱིད་རུམ་བཅའ་དགོས་བསམ་ན་སྐྱིད་རུམ་བཅའ་ཡ་འདུག་ཨ་ནི་ནམ་ཆུ་ཌའི་ནིང་འགྲོ་ཡོད་ན་ཨེ་པི་དེ་ག་རང་མི་བསྡད་ཡ་འདུག་ར། ད་ནེག་སི་རའུན་ཌི་དེ་ཀམ་པི་ལིཊ་བྱེད་དགོས་ར། ཁ་ཁ་ཁ་ན་ཡག་པོ་མི་འདུག་ཁ་ལག་དྲང་པོ་ཚ་ན་ཡང་ཡག་པོ་མི་འདུག་ཟ་ཡ་ཟ་ཡ་ཞུ། ཨོ་ཁེ། ད་ད་ལྟ་ང་དེ་ Korean Selfie Studio Memo for Frame ལབ་ཞིག་དང་དེ་རྒྱབ་ད། དེ་འདྲ་དེ་ཡོད་དེ་ལྟ་ར་བིལ་ཌིང་དེ་ག་རང་རེད། གང་གང་ད་ཊོབ་དེ་ Romeo and Juliet བྱས། དེ་ལཱ་སི་དེ་དེ་རེད་ཤག Korean Selfie Booth མང་པོ་ཞེ་པོ་ཞིག་འདུག་དེ་ལ། དེ་ལ་སྙིང་རྗེ་མོ་བཟོས་ཤག་དེ་ཚང་མ། དེ་མི་སི་ཊར། དེ་དེ་ཡི་དེབ་ད་པྲོབ་པྲོབ། མིག་ཤེལ་དེ་པྲོབ་པྲོབ་མིག་ཤེལ། ཕོ་ཊོ་བུཐ་གཅིག་གཉིས་གསུམ། འདི་ཧའི་ཨེང་གལ་ཀེམ་ར་འདི་ག་ཅིག་པར་འདི་ང་ཚོ་སྟོན་དགོས་ར། ང་ཚོ་ད་ལྟ་པར་ཅིག་བྱས། དེ་ནས་བྱས་ཤག Insert 100 and 200 bill only ལ་ད་སྒོར་མོ་100ཅིག་བླུག་ཡ་རེད་འདུག་ཀེ་ཤི་ཕར་སྤྲད་དེ་ལ་སེཊ་བྱས་ཏེ་ནམ་བར་ཕ་རེམ་འདམ་ཡ་འདུག་གང་ཟག་སྒོར་མོ་200རེད་འདུག་ད། དེ་པར་དེར་ལྟ་ཡ་ན་བྱ་ཡ་ན་བྱ་ར་སོ་སོ། སྙིང་རྗེ་མོ་བཟོས་ཤག་དེ། ཨ་ནི་ངས་དང་ལོ་ཅིག་ལྟོས་ག་རེ་འདོད་ད། ནང་ལོགས་འདྲའི་འགྲོ་ཞིག་འདུག་དེ། ནང་ལོགས་འདྲའི་འགྲོ་ཞིག་འདུག་དེ། ཀེམ་ར་དེར་དང་ཀེམ་ར་དེར་དང་། Take a beautiful picture ལབ་སྟེ། འདི་ཁ་ཐུག་བྱ་ཡག་འགྲོ་རེད་ཤག་དེ་ལ་སླེབས་པ་ཡིན་ན་བྱུང་ང་། སྙིང་རྗེ་མོ་དེ་ད་པར་ཚ་ས། ཕར་ཚུར་སེམས་པ་འཇུག་འདི་ཁ་ཐུག་རེད་འདུག་ཨ། ད་ཅི་ངས་ཕར་ཕྱོགས་ཤིག་སྟོན་སོང་། འོ་དེ་ཧའི་ཡིན་འདུག་ཨེ་འདྲས་འགྲོ་ཨེ་འདྲས་འགྲོ་རེད་ཤག་འདི་ཞིང་གར་བཏམ་དེ། ཅི་བྱ་ས་ཡོད་པར། ཨ་ནི་ཁོ་རང་རོ་ཡིན་ན་དེ་འདྲ་རོ་ཞིག་གྱོན་བསྡད་ཤག་འདི་གང་ས་པྲོབ་རེད་འདུག་ས། ང་མོ་གི། དེ་དང་འདི་གང་ས་པྲོབ། འདྲ་མི་འདྲ་གྱོན་ནས་པར་བྱས་འདུག་ཁྱོད་ཚོ་བྱུང་མ་སླེབས་པ་ཡིན་ན། སྙིང་རྗེ་མོ་དེ་འདྲ་འདུག་ར། ཕོ་ཊོ་པྲོབ་སི་ལ་ད། འདི་ག་ནས་ལྟ་བ་ན་འདྲ་འདུག་ཤ་ཚ་མོ་བཟོས་ཤག་མི་འགྲོ་རེད་ཤག་ནི་པྲོབ་ནི་མི་ཤེས་དེ་ལས་གོ། པྲོབ། འགོ་བཙུགས་ཟེར་ད། པིག་ཅར་འགོ་བཙུགས་ལ་ཞོག་འགྲོ་ཧོལ་ནོ། ཧོལ་ཧོལ་ལ་པིག་ཅར་འགོ་བཙུགས། ལེ་ཝལ་སེ་ཀེན་དུ། ད་གར་བྱེད་བྱེད་མ་འདུག་བས། འདི་བཞིན་དེ་ད་ཅོག་སུ་ཞིག་ཅོག་སུ་ཞིག་ན། Please look up at the camera above. Five, four, three, two, one. པར་ད་དུང་ཅིག་ཡོད་ས། Please look up at the camera above. Five, four, three, two, one. གང་ཟག་གི་བི་ཌིའོ་ཚང་མ་ལྟ་ཚར་ཡོད་ཀྱི་རེད་རོ། དེ་བིལ་ཌིང་དེ་གང་ཟག་བིལ་ཌིང་དེ་མིང་ལ་ཏཱ་ར་བིལ་ཌིང་ལབ་རེད། དེ་ཨེམ་ཊི་ཁོ་ར་ནང་ལོགས་ཁོ་ར་ལ་ཡོད་རེད་ཡོ། ཁྱོད་རང་ད་ད་ལྟ་ད་ཁྱོད་ཚོ་གང་ཟག་སྒུག་སྡོད་ཀྱི་རེད། ཨ་བུ་ཀ་མ་གི་དེ་ཟ་ཁང་དེ་ཚོ་པྲོ་མོ་ཊི་བྱས་ལ་སྒོར་མོ་ག་ཚོད་ཟེར་ར་ཡོད་རེད། ད་ངས་དང་པོ་ཁྱོད་རང་ཚོ་ལ་དེ་དངུལ་དེ་ང་ཁ་ཐུག་ལ་ངས་དྲུང་མི་འདུག་རོ། ཏིས་ཁྱོད་རང་ཚོ་ལ་ནང་ལས་ཤིག་སྤྲད་དགོས་ར། ཧོམ་ཝོག་ཤིག་སྤྲད་དགོས། ད་ལྟ་ཁྱོད་རང་ཚོ་ད་ཨེ་མེ་ཛོན་ནང་ལོགས་ཁ་ཕྱེ་བྱས་ཚང་མ་ཧ་གོ་ར། ཨེ་མེ་ཛོན་སྔོག་སྡོད་དགོས་ར། ནམ་རྒྱུན་ནས་ཨེ་མེ་ཛོན་ནང་ལོགས་ལ་ནི་གོ་པྲོ་13ག་ཅིག་པ་རའི་སི་དེ་སྒོར་མོ་ག་ཚོད་རེད་ཤག་ཅིག་ལྟ་རོགས་བྱེད་ར། ང་ལ་འོ་དེ་གི་ད་འདི་ལ་བར་ད་གོ་པྲོ་13འདི་རག་སོང་ལབ་ཡ་ཅིག་ཡོད། ད་ང་ལ་འོ་དེ་རག་སོང་ར། གོ་པྲོ་13ཉོ་ཡ་ག་ཅིག་དངུལ་དེ་རག་སོང་། ཁྱོད་རང་ཚོ་ཨེ་མེ་ཛོན་ལ་མགྱོགས་པོ་མགྱོགས་པོ་ལྟ་བྱེད་ག་ཚོད་རེད་ཤག་འོ་དེ་ལྟ་རོགས་བྱེད། དེ་རྒྱབ་ལོགས་ཤིག་ཏོ་དེ་ཨ་བུ་ཀེ་ཧྥེ་རེད། ང་ད་ལྟ་དེ་ས་དེ་ཡི་དེ་ས་དེ་ད་འདིར་ད་གཞས་སྒོར་གཞས་འཁྲབ་ན་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། ད་འདི་ལ་ཞབས་བྲོ་རྩེ་ན་འགྲིག་གི་རེད་ཡོ། བོན་ཕ་ཡར་ད་བཏང་ས་པུ་ར་ཡོད་རེད། དེ་ལ་ཡོ། དེ་དམིགས་བསལ་འགྲོ་ཡིན་དེ་གོ་པྲོ་དེ་བོན་ཕ་ཡར་བཏང་ས་དེ་ལ་ཡོད་རོ། ད་འོ་དེ་འགྲོ་ཅི་རེད། ཨ་ནི་ངས་ཁ་ལག་བསམ་ཟེར་ན། ཁྱོད་རང་ཚོ་གང་ཟག་ལ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ཕོར་ཨ་ནི་གི་ད་ལྟ་2024ལོ་འདི་ན་ཡང་ང་རང་ཡིན་ན་བི་ཌིའོ་ལས་ནས་དེ་ཉུང་ཉུང་རུ་ཆགས་སོང་ར། ཨ་ནི་དེང་སང་མང་ཆེ་ཐུག་འདུག་ཨ་བུ་དེང་སང་བི་ཌིའོ་དཔེ་ཉུང་ཉུང་བླུག་གི་འདུག་བི་ཌིའོ་མང་སུ་བླུག་རོགས་ཅིག་ལབ་འདུག་ར། ད་དེ་ཁྱོད་རང་ཚོ་ངའི་བི་ཌིའོ་ལྟ་མཁན་ཡིན་ན་ཧ་གོ་གོ་པ་རེད། ང་ཟ་ཁང་ཟིན་རེད། ཨ་ནི་དུས་ཚོད་ད་གཉིས་ཆ་ལ་བྱེད་དགོས་ཡོད་དུས་ཁག་པོ་ཆགས་ཀྱི་འདུག་འོ་ཕྱིན་ངས་ཅིག་དེ་ཤུགས་ཆེ་དེ་ངས་ད་ལྟ་ཟ་ཁང་ལ་ཤུགས་རྒྱག་བསྡད་ཡོད་ར། ཨ་ནི་བི་ཌིའོ་དེ་ཏོག་ཙམ་ལེཊ་ཆགས་འགྲོ་ད། ད་ག་ཡོད་མ་རེད་ད། ད་ག་ཡོད་མ་རེད་ད། ད་2025སླེབས་ཀྱི་འདུག་ད་2025འདི་གང་ཚ་ང་རང་བི་ཌིའོ་ལ་ཤུགས་རྒྱག་ཡ་ཡིན་ར། ཡུ་ཊུབ་བཟོས་མང་པོ་ཅིག་བྱས་ཡིན། ད་ད་ལྟ་2025ཚང་མ་ལོ་ལ་ནི་ཧེ་པི་ནིའུ་ཡར་ལབ་ཡ་ཡིན། ད་ལྟ་འདི་བི་ཌིའོ་དེ་2024ག་ཅིག་ལཱསི་བི་ཌིའོ་དེ་རེད། ང་རང་དེ་ལྡི་ལི་ལ་ཡིན་དེ་ཟླ་བ་བདུན་བརྒྱད་རྗེས་ལ་འགྲོ་ཡིན། ཨ་ནི་མ་ལ་མི་དེ་ཐུག་སོང་། ཨ་ནི་དགའ་བོ་བྱུང་སོང་། ཨ་ནི་ག་ལ་འོ་བསམ་སོང་ན་ད་ཁྱོད་རང་ཚོ་ད་2025དེ་ནང་ལོགས་ལ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ལ་འདི་ཡང་ཞིག་ལཱསི་བི་ཌིའོ་རེད། ཨ་ནི་ངས་མགོ་ནས་ཅིག་ཞུ་ཤག་ཡང་འདི་མགོ་ནས་ཡང་ཊར་གེཊ་ཅིག་སྤྲད། ད་བཞག་ཤིག་རོ། ད་འདི་མ་སྤྲད་རོ། དེ་འདི་2025ག་ཅིག་ལ་སྤྲད་དུ་རོ། ཚང་མ་ལོ་ཨ་ནི་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་གང་མང་མང་རྗེས་ལ་མ་འོངས་པ་ལྡི་ལི་ཕེབས་པ་ཡིན་ན། མ་ཤི་ཏུང་ཀ་ཊི་ལ་ཕེབས་པ་ཡིན་ན། ངེད་ཀྱི་ཟ་ཁང་ཏཱ་ར་ག་ཅིག་བིལ་ཌིང་དེ་ནང་ལོགས་ལ་རོ་མིའོ་ཨེན་ཇུ་ལི་ཡེཊ། ཨི་ཝམ་ཀི་ཅན་ཨེན་བ་རི་སི་ཊ་མཉམ་དུ་རེད། ཨ་ནི་ཨེ་ཝ་རེ་སི་ཐ་ཀ་ལི་ལབ་ནི་ཡོད་རེད། ཨ་ནི་དེ་ལཱསི་དེ་ལ་ཕོ་ཊོ་ཕ་རེམ་ལབ་ནི་ཅིག་ཡོད། ད་འདི་གང་ཟག་བཞི་ཡོད་ད། འདི་དེ་ལ་ནི་གང་མང་མང་ཕེབས་རོགས་བྱེད་ལབ་ནི་ཞུ་ཡ་ཡིན། ཚང་མ་ལོ། Thank you. See you in 2025.